ཚོ་བོད་ནཱ་ལེནྡྲའི་ནཱ་ལེནྡྲ་དགེ་འདུན་ཚོགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དང་པོ་2019ལོའི་ཕྱི་ཟླ་10པའི་ཚེས་པ་26ཉིན་མོ་དེ་རེད། ད་དང་པོ་ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་གསུང་གི་ངོ་སྤྲོད་འགོ་འཛུགས་ཞུས་ནས་དང་པོ་སྡེ་ཚན་དང་པོ་དེ་ལ་ཡང་ཨ་ནི་བསྟན་འགྱུར་ནང་ལ་བཞུགས་པའི་དཔལ་ལྡན་ཆོས་གྲགས་ཀྱི་གསུང་གི་མཚན་བྱང་ཨ་ནི་བསྟོད་ཚོགས་དེ་ནས་མ་ཨ་ནི་རྒྱུད་སྐྱེས་རབས། ཞེས་ཞུ་བ་དེ་ལས་ཚད་མ་ཟད། སྡེ་ཚན་14འི་ནང་ལོགས་ལ་བསྟན་འགྱུར་གཞི་བཞག་བྱས་ནས། ཨ་ནི་ཆུ་ཚད་15དེའི་ནང་ག་ཚོད་རེད། སྡེ་ཚན་འདི་སྐད་ཆ་ཚང་ཅིག་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་དཔལ་ལྡན་ཆོས་གྲགས་ཀྱི་གསུང་གི་ངོ་སྤྲོད་ཀྱི་ནང་ནས་སྡེ་ཚན་ཁ་པ་གོང་ནས་ཡིག་ཐོག་ཕུལ་བ་ནང་བཞིན་དཔལ་ཆོས་ཀྱི་གྲགས་པའི་གསུང་གི་མཚན་བྱང་ད་དང་པོ་ངོ་སྤྲོད་ཞུས་པའི་གསུང་གི་མཚན་བྱང་འདི་གས་མར་ངོ་སྤྲོད་ཞུ་གི་ཡིན་དང་པོ། ད་དང་པོ་ངོ་སྤྲོད་ཞུས་པ་ནང་བཞིན་རེད། སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་བསྟན་བཅོས་ལ་མཚོན་པ་ཡིན་ན། ཨ་ནི་ཐོག་མར་བསྟོད་ཚོགས་ཀྱི་ནང་ལ་སངས་རྒྱས་ཡོངས་སུ་མྱ་ངན་ལས་འདས་པའི་བསྟོད་པ་བྱས། དེ་ནས་གཉིས་པ་དེ་ལ་རྒྱུད་ཀྱི་ཁོངས་གཏོགས་ལས་རྒྱུད་ཀྱི་རྒྱལ་པོ་ཆེན་པོ་དཔལ་དགྱེས་པ་རྡོ་རྗེའི་བཀའ་དྲིན་ཅན་གཅིག་བྱས། དེ་ནས་དཔལ་རྡོ་རྗེ་མཁའ་འགྲོའི་བསྟོད་པ་རྒྱུན་ཆགས་པ་ཟེར་དེ་བྱས། དེ་ནས་བཞི་པ་དེ་ལ་དཀྱིལ་འཁོར་གྱི་ཚིག་གི་ཆོ་ག་ལྔ་པ་དེ་ལ་ཡང་ཨ་ནི་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བའི་རོའི་སྦྱིན་སྲེག་གི་དཀྱིལ་འཁོར་གྱི་ཆོ་ག་འོ་འདི་ཡན་ཆད་འདི་རྒྱུད་ཀྱི་སྐོར་གྱི་ཆོས་ཚན་བཞི་པ་འདི་ཡན་ཆད། ད་འདི་ནས་ཆོས་ཚན་དྲུག་པ་འདི་ལ་ད་ལྟ་སྐྱེས་རབས་ནང་ཡོད་པ་འདི་ནི་སྐྱེས་པའི་རབས་ཀྱི་རྒྱ་ཆེར་བཤད་པ་ཟེར་ཡ་འདི་རེད། ད་འདི་ནས་ཆོས་ཚན་བདུན་པ་ནས་མར་བྱས་པ་ཅིག་གིས་ཆ་ཚང་ལོ། ད་ལྟ་སློབ་དཔོན་ཆོས་གྲགས་མཛད་པའི་ཚད་མའི་སྐོར་དེ་ཡིན་རེད། ད་ཚད་མའི་སྐོར་ནས་ཡོངས་གྲགས་ཚད་མ་སྡེ་བདུན་འདིའི་རང་འགྲེལ་ནས་བྱས་པ་དེ་ཡིན་རེད། ད་ཚད་མ་སྡེ་བདུན་ནང་ལ་ད་ཆོས་ཚན་བདུན་པ་འདི་ཨ་ནི་བརྒྱད་པའི་དོན་གྱི་ཚད་མ་རྣམ་འགྲེལ་ཚིག་ལྷུག་བྱས་པ། ཨ་ནི་འབྲིང་ང་ཚད་མ་རྣམ་ངེས། བསྡུས་པ་ཚད་མ་རིགས་ཐིགས་བྱས་ལུས་བསྡུས་པའི་བསྟན་བཅོས་གསུམ་དེའི་བྱས། ད་བཅུ་པ་དེ་ལ་ཡང་ཨ་ནི་གྲུབ་པ་ཡན་ལག་བརྒྱད་པའི་བསྟན་བཅོས་བཞི་དེ་རེད། ད་གཏན་ཚིགས་ཐིགས་པ་ཨ་ནི་རབ་ཏུ་བྱེད་པ། ཨ་ནི་11པ་དེ་ལ་ཡང་འབྲེལ་པ་བརྟག་པའི་རབ་ཏུ་བྱེད་པ། 12པ་དེ་ལ་ཡང་འབྲེལ་པ་བརྟག་པའི་འགྲེལ་པ་དེ་རེད། དེ་རང་འགྲེལ་དེ། ད་དེ་ནས་13པ་དེ་ལ་ཡང་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ལེའུ་དང་པོའི་རང་འགྲེལ་དེ་རེད། དེ་ནས་14པ་དེ་ལ་རྩོད་པའི་རིགས་པའི་རབ་ཏུ་བྱེད་པ། 15པ་དེ་ལ་རྒྱུད་གཞན་སྒྲུབ་པའི་རབ་ཏུ་བྱེད་པ་བྱས། དེ་ཡན་ཆད་དེ་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཨ་ནི་གསུང་ཆོས་ཚན་ཁག་15ང་ཚོ་ལེགས་སྦྱར་སྐད་ནས་བོད་སྐད་དུ་བསྒྱུར་ནས་ད་ལྟ་བསྟན་འགྱུར་ནང་ལ་འཁོད་ནས་བཞུགས་ཡོད་པ་མཇལ་རྒྱུ་ཡོད་པའི་15དེ་རེད། འོ་ད་དེ་ཡན་ཆད་དེ་སྡེ་ཚན་ཁ་པ་དེ་ངོ་སྤྲོད་ཞུས་ཟིན་པ་བྱས། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སྡེ་ཚན་གསུམ་པ་ག་པ་དེ་རེད། རྩ་བའི་ས་བཅད་ཀྱི། རྩ་བ་པའི་མཚན་དང་བསྟན་འགྱུར་གྱི་སྡེ་ཚན་ཟེར་ཡ་དེ་གོང་ནས་ཡང་ཡིག་ཐོག་ཕུལ་བའི་དཀར་ཆག་དེ་ངོ་སྤྲོད་ཞུ་ཡ་བྱས། ད་སློབ་དཔོན་ཆོས་ཀྱི་གྲགས་པས་མཛད་པའི་གོང་ལ་ཞུས་པའི་བསྟན་བཅོས་ཁག་15ཡོད་པ་དེ་ཚོའི་གསུང་དེ་ཚོ་བསྟན་འགྱུར་གྱི་སྡེ་ཚན་13ནང་ལོགས་ནས་ཨ་ནི་དང་པོ་ངོ་སྤྲོད་ཞུས་པ་ནང་བཞིན་རེད། དང་པོ་བསྟོད་ཚོགས། གཉིས་པ་དེ་ལ་རྒྱུད། གསུམ་པ་དེ་ལ་ཚད་མ། བཞི་པ་དེ་ལ་སྐྱེས་རབས་བྱས་བྱས་བསྟན་འགྱུར་གྱི་སྡེ་ཚན་བཞིའི་ཁོངས་གཏོགས་ལ་བཞུགས་ཡོད་རེད། ད་སྡེ་ཚན་བཞིའི་ཁོངས་གཏོགས་ནས་དང་པོ་ཨ་ནི་བསྟོད་ཚོགས་ཁོངས་ནས་ཡང་ཆོས་ཚན་གཅིག་རྒྱུད་ཀྱི་ཁོངས་གཏོགས་ལས་ཆོས་ཚན་བཞི། ཨ་ནི་ཚད་མའི་ཁོངས་གཏོགས་ལས་ཆོས་ཚན་དགུ་སྐྱེས་རབས་ཀྱི་ཁོངས་གཏོགས་ལས་ཆོས་ཚན་གཅིག་བྱས་ཁྱོན་བསྡོམས། དཔལ་ལྡན་ཆོས་གྲགས་མཛད་པའི་ཆོས་ཚན་15དང་པོ་ཞིབ་ཕྲའི་ངོ་སྤྲོད་བཞུགས་པ། འོ་ད་དེའི་ཆ་དེ་ཡོད་རེད། ད་དེ་ནས་གོང་ལ་ཞུས་པའི་གསུང་ཁག་15ཡོད་པ་དེ་ཚོའི་ཨ་ནི་མཛད་བྱང་དང་དེ་ནང་བཞིན་གྱི་བསྟན་འགྱུར་དཀར་ཆག་དང་བཅས་པའི་ནང་ལོགས་ལ་ཡང་ཨ་ནི་མཛད་པ་པོའི། མཚན་སློབ་དཔོན་ཆོས་གྲགས་ཀྱི་མཚན་ག་རེ་ག་རེ་འཁོད་ཡོད་མེད་ཀྱི་ད་ངོ་སྤྲོད་ཞུ་བའི་ནང་ལ་ཐོག་མར་ཨ་ནི་སློབ་དཔོན་ཆེན་པོ་དཔལ་ལྡན་ཆོས་ཀྱི་གྲགས་པའི་ཟེར་དཔལ་ལྡན་ཆོས་ཀྱི་གྲགས་པས་མཛད་པ་ཟེར་གྱི་འོ་ད་སློབ་དཔོན་ཆེན་པོའི་ཟེར་གྱི་ཁྱད་ཆོས་དེ་ཡོད་པའི་དཔལ་ལྡན་ཆོས་གྲགས་ཀྱི་མཚན་འཁོད་པའི་གསུང་ཆོས་ཚན་ཁག་དགུ་ཡོད་རེད། དེ་ནས་ལེགས་སྦྱར་གྱི་སྐད་ཀྱི་ད་ལྟ་སློབ་དཔོན་དྷརྨ་ཀིརྟི་ཟེར་གྱི་འོ་ད་དེའི་མཛད་པ་མཛད་བྱང་འདི་འཁོད་པའི་གསུང་ཁག་ཆོས་ཚན་ཁག་དྲུག་བཅས། འོ་ད་དེ་འདྲའི་བྱས་ནས་ག་ལ་མཛད་པ་པོའི་མཚན་ལ་ཡང་ལེགས་སྦྱར་གྱི་སྐད་དང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་བཅས་ཀྱི་སམ་བོད་གཉིས་ཀྱི་སྐད་གསལ་ཡོད་རེད། འོ་དེ་འདྲའི་བྱས་ནས་ག་ད་སློབ་དཔོན་ཆོས་གྲགས་ཀྱི་གསུང་དེ་ཚོའི་ཨ་ནི་མ་དཔེ་ད་ལྟ་ག་ཚོད་ལ་ང་ཚོ་གོང་ལ་ཞུས་པའི་ཆོས་ཚན་ཁག་15ཡོད་པ་དེ་གའི་ཆ་ཚང་མ་དཔེ་རང་དེ་ཨ་ནི་ལེགས་སྦྱར་གྱི་སྐད་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་བསྒྱུར་བ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། དེ་ནས་རྩ་བའི་ས་བཅད་བཞི་པ་ང་པ་དེ་ངོ་སྤྲོད་ཞུ་གི་ཡིན། གོང་ལ་ཡིག་ཐོག་ལ་ཕུལ་ཡོད། བསྒྱུར་ཞུས་གཏན་འབེབས་མཛད་མཁན་གྱི་སློབ་དཔོན་ཞུ་བ་ནང་བཞིན། ད་གོང་ལ་ངོ་སྤྲོད་ཞུ་བ་ནང་བཞིན་རེད། དཔལ་ཆོས་ཀྱི་གྲགས་པས་མཛད་པའི་ཨ་ནི་བསྟན་བཅོས་ཆོས་ཚན་ཁག་15ཡོད་པ་དེ་ཉིད་ལེགས་སྦྱར་སྐད་ནས་བོད་སྐད་དུ་བསྒྱུར་ཡིན་པ་ཡིན་དུས་ད་དེ་བསྒྱུར་མཁན་གྱི་རྒྱ་གར་གྱི་པཎྜི་ཏ་དང་མཁན་པོ་སུ་ཡིན་མིན་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་སུ་དང་སུས་བསྒྱུར་ཡོད་མེད་འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་རེད། འོ་དེ་འདྲའི་སྦྱིན་བདག་གང་དག་སྡེ་ཚན་གསུམ་པ་དེ་བཞི་པ་དེ་ང་པ་དེ་ངོ་སྤྲོད་ཞུ་ཡ་ལ། ད་སློབ་དཔོན་ཆོས་གྲགས་ཀྱི་གསུང་དེ་ཚོ་རྒྱ་གར་དང་རྒྱ་ནག་དང་བོད་ཀྱི་སྐད། འོ་དེ་འདྲའི་ད་དེ་ནང་ལས་ང་ཚོ་རྒྱ་གར་གྱི་སྐད་ནས་བསྒྱུར་བ་ཤ་སྟག་ཡིན་པ་ཡིན་ཙང་རྒྱ་གར་སྐད་ནས་ ཨ་ནི་ཚུར་བསྒྱུར་ཞུས་གཏན་འབེབས་གནང་མཁན་གྱི་ངོ་སྤྲོད་ཞུ་ཡ་དང་པོ་འདི་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་མཁན་པོ་དང་པཎྜི་ཏ་སུ་སུ་ཡོད་མེད་འདི་ངོ་སྤྲོད་ཞུ་གི་ཡིན། ད་འདི་ལ་དང་པོ་ཨ་ནི་རྒྱ་གར་གྱི་མཁན་པོ་མ་ཎི་ཀ་ཤྲཱི་ཛྙཱ་ན་དང་། དེ་ནང་བཞིན་གྱི་རྒྱ་གར་མཁན་པོ་ཨ་ཙཱརྱ་དྷརྨ་པཱ་ལ། རྒྱ་གར་གྱི་མཁན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན། ཨ་ནི་རྒྱ་གར་གྱི་མཁན་པོ་སུ་བྷོ་དྷི་ཤྲཱི་ཤཱནྟི། ཨ་ནི་མཁས་པ་ཆེན་པོ་ད་ལྟ་བསོད་སྙོམས་པ་ཤཱཀྱ་ཤྲཱི་བྷ་དྲ། རྒྱ་གར་གྱི་མཁན་པོ་པཉྩ་ཝརྨ། རྒྱ་གར་གྱི་མཁན་པོ་ཛྙཱ་ན་གརྦྷ། པཎྜི་ཏ་རབ་འབྱོར་ཞི་བ། རྒྱ་གར་གྱི་མཁན་པོ་ཨ་ནི་ཛྙཱ་ན་ཤྲཱི་བྷ་དྲ། རྒྱ་གར་གྱི་མཁན་པོ་བི་ཤྭ་སིང་ཧ། རྒྱ་གར་གྱི་མཁན་པོ་པཎྜི་ཏ་ཨ་ནི་ཛ་ན་ཏཱ་ན་ལ་སོགས་པའི་འོ་ད་དེ་འདྲས་བྱས་ནས། འོ་གོང་ལ་ཞུས་པ་འོ་ད་དེ་ཚོས་རྒྱ་གར་གྱི་ད་མཁན་པོ་དང་པཎྜི་ཏ་11གི་མཚན་ད་ལྟ་སློབ་དཔོན་ཆོས་གྲགས་ཀྱི་བསྟན་བཅོས་བསྒྱུར་མཁན་ནང་ལ་གསལ་ཡོད་རེད། ད་དུང་རྒྱ་གར་འཕགས་པའི་ཡུལ་གྱི་མཁན་པོ་དང་པཎྜི་ཏའི་ག་ཟེར་རེད། འགྱུར་བྱང་གི་ཁོངས་གཏོགས་ལས་དངོས་སུ་མ་གསལ་བ་བྱས་ད། པཎྜི་ཏ་དང་མཁན་པོ་གཅིག་གི་མཚན་སྨོས་ནས་སོགས་ཟེར་གྱི་གང་ལྟར་སོགས་སྒྲ། དེ་འདྲའི་གི་སོགས་སྒྲ་གསུམ་ལན་གསུམ་གསལ་ཡོད་རེད། འོ་དེ་འདྲ་ཡིན་དུས་འདི་བྱུང་བ་ཡིན་པས། ད་ལྟ་སོགས་སྒྲའི་ཁོངས་གཏོགས་ལ་ཡང་རྒྱ་གར་གྱི་ཨ་ནི་མཁན་པོ་དང་པཎྜི་ཏ་སུ་དང་སུ་ཡོད་པ་དེ་ཚོ་ཨ་ནི་དེ་ལས་ངོ་སྤྲོད་ཞུ་ཐུབ་ཡ་རུ་གལ་ཡོད་མ་རེད། འོ་དེ་ཡིན་རེད། ད་དངོས་སུ་གསལ་བ་11དང་ཨ་ནི་སོགས་སྒྲ་གསུམ་འཁོད་པ་འོ་ད་དེ་ཡིན་རེད། འོ་ལགས་སོ། ད་འདི་ནས་གཏན་འབེབས་གནང་མཁན་གྱི་རྒྱ་གར་གྱི་པཎྜི་ཏ་11ཡོད་པ་དེ་ཞུས་ཟིན་པ་བྱས། ད་འདི་ནས་ནང་གསེས་གཉིས་པ་དེ་ལ་ཡང་ཁ་ཆེའི་པཎྜི་ཏ། མཁན་པོ་དང་པཎྜི་ཏ་སུ་སུ་ཡོད་མེད་དེ་ད་དེང་སང་བྱས་པ་ནི་རྒྱལ་ཁབ་ལོགས་ཀ་རུ་ཆགས་བསྡད་ཡོད་ད། འོ་ཁ་ཆེའི་ད་མཁན་པོ་དང་པཎྜི་ཏ་དེའི་ཁོངས་གཏོགས་ནས་རྒྱ་གར་གྱི་ད་ལྟ་ཁ་ཆེའི་པཎྜི་ཏ་གཞན་ལ་ཕན་པ་བཟང་པོ་དང་། ཨ་ནི་ཁ་ཆེའི་པཎྜི་ཏ་སྐལ་ལྡན་རྒྱལ་པོ་གཉིས་བྱས། ཁ་ཆེའི་པཎྜི་ཏའི་མཚན་གསལ་བ་ཁག་གཉིས་ཡོད་རེད། དེ་ནས་རྒྱལ་ཁབ་གསུམ་པ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་རེད། ད་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་སུ་སུས་སློབ་དཔོན་ཆོས་གྲགས་ཀྱི་ཨ་ནི་གསུང་དེ་ཚོ་ལེགས་སྦྱར་སྐད་ནས་བོད་སྐད་དུ་བསྒྱུར་ཡོད་རེད་ཟེར་ལབ་པ་ཡིན་ན། ད་བསྒྱུར་མཁན་གྱི་གྲས་ཀྱི་བོད་གངས་ཅན་གྱི་ལྗོངས་ཀྱི་ཞོལ་ཆེན་གྱི་ལོ་ཙཱ་བ་ལ་མཚོན་པ་ཡིན་ན། དང་པོ་དེ་ལ་ཕྱག་ལོ་ཙཱ་བ་ཤཱཀྱའི་དགེ་སློང་ཆོས་ཀྱི་དཔལ་བྱས། དེ་ནས་ཞོལ་ཆེན་གྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་བྱས། དེ་ནས་བོད་ཀྱི་ལོ་ཙཱ་བ་ཆེན་པོ་དགེ་སློང་རྔོག་བློ་ལྡན་ཤེས་རབ་བྱས། དེ་ནས་ལོ་ཙཱ་བ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་བྱས། དེ་ནས་ཞོལ་ཆེན་གྱི་ལོ་ཙཱ་བ་དགེ་སློང་དཔལ་བརྩེགས་རཀྵི་ཏ་བྱས། ལོ་ཙཱ་བ་བན་དེ་ནམ་མཁའ་བྱས། དེ་ནང་བཞིན་གྱི་ལོ་ཙཱ་བ་ཏིང་འཛིན་བཟང་པོ་བྱས། དེ་ནས་དཔལ་ལྷ་བཙུན་པ་ཞི་བ་འོད་ཀྱི་ཞལ་སྔ་ནས་བྱས། དེ་ནས་ལོ་ཙཱ་བ་དགེ་སློང་དར་མ་གྲགས། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན། ཞོལ་ཆེན་གྱི་ལོ་ཙཱ་བ་དབྱི་བུ། དགེ་སློང་ཤཱཀྱ་བློ་གྲོས་བཅས་ནས་གང་ལྟར་སློབ་དཔོན་ཆོས་གྲགས་ཀྱི་གསུང་ཁག་15ཡོད་པ་དེ་གྱད་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་མཁན་གྱི་ད་དངོས་གནས་ཀྱི་སྐུ་ལས་བསྐྱོན་མཁན་བོད་ཀྱི་ལོ་ཙཱ་བ་ཞལ་གྲངས་11ཡོད་རེད། འོ་མདོར་བྱས་གང་ལྟར་བོད་ཀྱི་ལོ་ཙཱ་བ་11བྱས། ད་གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་གྱི་མཁན་པོ་དང་པཎྜི་ཏ་11། ཨ་ནི་ཁ་ཆེའི་པཎྜི་ཏ་གཉིས། བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་11བྱས། ཁྱོན་བསྡོམས་རྒྱལ་ཁབ་གསུམ་གྱི་ལོ་ཙཱ་བ་དང་པཎྜི་ཏ་དང་མཁན་པོ་སྡེ་ཚན་གསུམ་གྱི་ནང་ནས་ཞལ་གྲངས་24། དེ་ཚོས་ད་མཉམ་རུབ་ཀྱི་ཐོག་ནས་སློབ་དཔོན་མཁན་གསུམ། ག་ཟེར་མཉམ་འདུས་ཀྱི་ཐོག་ནས་སློབ་དཔོན་ཆོས་ཀྱི་གྲགས་པའི་གསུང་དེ་ཚོ་ལེགས་སྦྱར་ལྷ་ཡི་སྐད་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་ཚུར་བསྒྱུར་གནང་། ཨ་ནི་བསྒྱུར་ཙམ་མ་ཟད་ཞུ་དག་གནང་། ཞུ་དག་གནང་བ་ཙམ་མ་ཟད་མཐའ་མ་གཏན་ལ་ཕབ་པ། འོ་དེ་འདྲའི་སྐུ་ལས་བསྐྱོན་མཁན་གང་ལྟར་སློབ་དཔོན་མཁན་གསུམ་ཞལ་གྲངས་24བྱུང་ཡོད་རེད། ད་འདི་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སློབ་དཔོན་ཆོས་གྲགས་ཀྱི་གསུང་ཆོས་ཚན་ཁག་ཨ་ནི་15ད་ལྟ་བསྟན་འགྱུར་ནང་ལ་ང་ཚོས་མཇལ་རྒྱུ་ཡོད་བསྡད་པ་ཅན་བསྟན་འགྱུར་ནང་ལ་བཞུགས་ཡོད་རེད། འོ་ད་དེའི་ནང་ལོགས་ནས་ཨ་ནི་རྒྱ་གར་གྱི་སྐད་གསལ་བའི་རྒྱ་གར་སྐད་དུ་གསལ་གྱི་རྒྱ་གར་གྱི་མཚན་གསལ་བའི་ཆོས་ཚན་ཁག་14། ཨ་ནི་རྒྱ་གར་སྐད་མ་གསལ་བའི་ཆོས་ཚན་གཅིག་བྱས། གང་ལྟར་གཅིག་མ་གཏོགས་སློབ་དཔོན་ཆོས་གྲགས་ཀྱི་བསྟན་བཅོས་ཚང་མའི་དབུ་ལ་ཡང་རྒྱ་གར་སྐད་དུ་བྱས་གསལ་ཡོད་རེད། དེ་ཡིན་དུས་དེའི་ཐོག་ནས་སྤྱི་ཡོངས་ཀྱི་ལེགས་སྦྱར་ལྷ་ཡི་སྐད་ནས་བོད་སྐད་ལ་བསྒྱུར་བ་གཅིག་གསལ་བ་གཅིག་ཆགས་ཡོད་རེད། ད་གཞན་ཡང་སློབ་དཔོན་ཆོས་གྲགས་ཀྱི་བསྟན་འགྱུར་ནང་ལ་བཞུགས་པའི་ད་ལྟ་མཚན་བྱང་གི་ནང་ནས་ཨ་ནི་མཇུག་ལ་ཡང་ད་ལྟ་འགྱུར་བྱང་བསྒྱུར་མཁན་གྱི་ད་ལོ་ཙཱ་བ་དང་པཎྜི་ཏ་མཁན་པོ་སུས་སུས་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་ཡོད་མེད་ཀྱི་དེ་བསྒྱུར་མཁན་གྱི་འགྱུར་བྱང་ད་མཚན་མ་གསལ་བའི་ཆོས་ཚན་ཁག་10། འགྱུར་བྱང་གསལ་བའི་ཆོས་ཚན་ཁག་10། ཨ་ནི་འགྱུར་བྱང་མི་གསལ་བའི་ཆོས་ཚན་ཁག་ལྔ་ཡོད་རེད། 15ནང་ནས་ལྔ་གསལ་ཡོད་མ་རེད། ལྔ་གསལ་མེད་དུས་དེའི་ནང་གི་སློབ་དཔོན་མཁན་གསུམ་སུ་དང་སུས་བསྒྱུར་ཡོད་མེད་དེ་ད་ལྟ་ང་ཚོས་ད་གོ་རྒྱུ་རབ་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ལས་སློབ་དཔོན་ཆོས་གྲགས་ཀྱི་གསུང་ཆོས་ཚན་15འི་ནང་ལོགས་ནས་རྒྱ་གར་གྱི་ད་ལྟ་ལེགས་སྦྱར་གྱི་མ་དཔེ་བཞུགས་པའི་ཆོས་ཚན་ཁག་དགུ། ལེགས་སྦྱར་གྱི་མ་དཔེ་ད་ལྟ་མ་བཞུགས་པ་ཉམས་ཚར་བའི་ཆོས་ཚན་ཁག་དྲུག་བྱས། མང་ཆེ་ཅིག་ད་ལྟ་མང་ཉུང་བཏང་བ་ཡིན་ན་ལེགས་སྦྱར་མ་དཔེ་རང་འཇགས་བཞུགས་ཡོད་རེད། འོ་ད་དེ་འདྲ་བྱས་ནས་གོང་ལ་ཞུས་པ་ནང་བཞིན་སློབ་དཔོན་ཆོས་གྲགས་ཀྱི་གསུང་ཆོས་ཚན་ཁག་15བཞུགས་པའི་ཁྲོད་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་བསྒྱུར་ནས་ད་ལྟ་བསྟན་འགྱུར་པར་མ་ད་དཔེ་བསྡུར་མ་མཚོན་པ་ཡིན་ན་ལྔ་ཡོད་རེད། དེའི་ནང་ནས་ཅོ་ནེ་བསྟན་འགྱུར་ལ་མ་གསལ་བའི་ཆོས་ཚན་གཅིག་མ་གཏོགས་གཞན་དག་ཆོས་ཚན་14ཆ་ཚང་ལོ། ཨ་ནི་སྡེ་དགེ་ཅོ་ནེ། དཔེ་ཆའི་གནའ་ཐང་བསྟན་འགྱུར་དཔེ་སྟོན་མ་བྱས་བྱས་ཁག་ལྔ་ཆ་ནང་ལ་ཆ་ཚང་ལ་བཞུགས་ཡོད་རེད། ད་ཅོ་ནེ་གཅིག་ཅོ་ནེ་བསྟན་འགྱུར་ནང་ལ་གསལ་མི་འདུག་འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཆོས་གྲགས་ཀྱི་གསུང་གི་ངོ་སྤྲོད་ནས་རྩ་བའི་ས་བཅད་བཅུ་པ་དེ་རེད། ཆོས་ཀྱི་གྲགས་པའི་གསུང་གི་དོགས་གཅོད་ཟེར་དེ་རེད། ད་དོགས་གཅོད་ཞུ་དགོས་ག་རེ་ག་རེ་ཡོད་མེད་དེ་སྡེ་ཚན་འདི་ཞུ་གི་ཡིན། ད་དེ་ཡང་ང་ཚོ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་གསལ་བ་གཞིར་བཞག་བྱས་པ་ཡིན་ན། ད་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ཁུངས་དེ་ད་ལྟ་བོད་གཞུང་ཤེས་རིག་པར་ཁང་ནས་ཨ་ནི་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་386གི་ནང་ལོགས་ལ་ཨ་ནི་ཚད་མ་པོད་ལྕགས་རིན་པོ་ཆེ་ནང་ལོགས་ལ་ད་ལྟ་རྟོག་གེ་རབ་ཏུ་བྱེད་པ་སྡེ་བདུན་ཞེས་གསུངས་ཤག་འོ་དེའི་ནང་རྟོག་གེ་རབ་ཏུ་བྱེད་པ་སྡེ་བདུན་ཟེར་དེ་མཚན་དེ་བཀོད་བཞག་བསྟན་བཅོས་དེ་ཡིན་པས་ན་བསྟན་བཅོས་དངོས་གཞི་དེ་རག་མ་བྱུང་ཟེར་ག་འདྲ་མ་བྱུང་ཟེར་ཡིག་ཆུང་ནང་དེ་བཀོད་ཡོད་རེད། འོ་དེ་འདྲ་ཞིག་རེད། ག་འདྲ་སྡེ་དགེ་བསྟན་འགྱུར་ནང་ལ་མ་བྱུང་ཟེར་བྱས་གསུངས་ཡོད་གསུངས་བཞག་ཡིན་པ་ཡིན་ནའི་ག་འདྲ་རབ་ཏུ་བྱེད་པ་སྡེ་བདུན་ཟེར་དེ་ཡོངས་གྲགས་ང་ཚོ་ངོས་འཛིན་པའི་སྐབས་ལ། ཨ་ནི་ཚད་མ་སྡེ་བདུན་ཟེར་ཡ་དེ་སྤྱི་ཡོངས་ང་ཚོ་བུ་སྟོན་ཆོས་འབྱུང་ནང་ལ་གསལ་བ་གཞིར་བྱས་པ་ཡིན་ན། ད་བུ་སྟོན་ཆོས་འབྱུང་གི་ཁུངས་དེ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་ཨ་ནི་88ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་160འི་ནང་ལོགས་ལ་རབ་ཏུ་བྱེད་པ་སྡེ་བདུན་བརྩམས་ཏེ། ཨ་ནི་མཇུག་ཏུ་ཚད་མ་རྣམ་འགྲེལ་གྱི་ཁ་སོར་ཚད་མ་རྣམ་འགྲེལ་གྱི་ལེའུ་དང་པོའི་རང་འགྲེལ་མཛད་དོ། བསྟན་བཅོས་རྣམས་མཁས་པའི་གྲྭ་སར་འགྲིམས་པས་ཕལ་ཆེར་གྱིས་མ་ཤེས་སོ། ལ་ལས་ཤེས་ཀྱང་ཕྲག་དོག་བྱས་ནས་ཉེས་སོ་ཟེར། འོ་དེ་གསུངས་ཡོད་རེད། འོ་དེ་འདྲ་ཞིག་རེད། གང་ལྟར་ཚད་མ་སྡེ་བདུན་ཟེར་ཡ་དེ་རྒྱ་གར་གྱི་སློབ་དཔོན་ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པའི་ཚད་མའི་བསྟན་བཅོས་བདུན་ལ་ཡང་ངོས་འཛིན་ནི། བསྟན་བཅོས་བདུན་གྱི་ད་ཐུན་མོང་གི་མཚན་ལ་ཡང་སྡེ་བདུན་ཟེར་ཡོད་རེད་མ་གཏོགས། ཨ་ནི་རྟོག་གེ་སྡེ་བདུན་ཟེར་ཡ་དེ་ཁོ་རང་བསྟན་བཅོས་གཅིག་གི་མཚན་བྱས། ཨ་ནི་དེ་སྡེ་དགེ་བསྟན་འགྱུར་ནང་ལ་ཡང་བསྟན་བཅོས་ཀྱི་མཚན་རྙེད་པ་མ་གཏོགས་བསྟན་བཅོས་དངོས་གཞི་མ་རྙེད་པ་དེ་བས་ཅི་ཡིན་ས་མ་རེད། དེ་ཡོངས་གྲགས་ངོས་འཛིན་བྱེད་སྟངས་བྱས་པ་ཡིན་ན། འོ་དེ་འདྲ་བྱེད་དུས་ཚད་མ་སྡེ་བདུན་ཟེར་ཡ་དེ་དཔལ་ལྡན་ཆོས་ཀྱི་གྲགས་ཀྱིས་མཛད་པའི་བསྟན་བཅོས་བདུན་གྱི་མཚན་ཐུན་མོང་གི་མཚན་ཆགས་བསྡད་ཡོད་རེད། འོ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ཚད་མ་སྡེ་བདུན་ཟེར་ཡ་དེ་གཙོ་བོ་ལེའུར་བསྟན་པའི་བསྟན་བཅོས་གསུམ། ད་གསུམ་པོ་དེ་རྒྱས་པར་སྟོན་པ་རྣམ་འགྲེལ། འབྲིང་དུ་སྟོན་པ་ཚད་མ་རྣམ་ངེས། དེ་ནས་བསྡུས་པར་སྟོན་པ་ཚད་མ་རིགས་གཏེར་ཟེར་དེ་ལེའུར་བསྟན་པའི་བསྟན་བཅོས་གསུམ་བྱས། ད་དེ་ནས་འཕྲོས་པ་ཡན་ལག་བསྟན་པའི་བསྟན་བཅོས་བཞི་དེ་ད་ལྟ་རང་སྡེའི་ལུགས་ལས་འཕྲོས་པའི་ཨ་ནི་གཏན་ཚིགས་ཐིགས་པ། རྟགས་ཆོས་ཀྱི་འབྲེལ་བ་གཏན་ལ་འབེབས་པའི་ཆེད་དུ་འབྲེལ་བ་བརྟག་པ། ཨ་ནི་གཞན་སྡེའི་ལུགས་ལས་འཕྲོས་པ་ད་ལྟ་རྒྱུ་གཞན་སྒྲུབ་པ། རྩོད་པའི་རིགས་པ་བྱས་ནས་འདི་བཞི་ལ་ཡང་ཨ་ནི་འཕྲོས་པ་ཡན་ལག་བསྟན་པའི་བསྟན་བཅོས་བཞི་ཟེར། གང་ལྟར་ལེའུར་བསྟན་པའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་བསྟན་པའི་བསྟན་བཅོས་བཞི། བདུན་བཞི། བདུན་དེ་གཉིས་བསྡོམས་པ་དེ་ལ་ཡང་ཨ་ནི་རབ་ཏུ་བྱེད་པ་སྡེ་བདུན་ཞེས་ཞུ་གི་ཡོད་རེད། དེ་ཚོའི་ནང་ནས་ད་ཚད་མ་རྣམ་འགྲེལ་ལ་ཡང་ཨ་ནི་ལེའུ་བཞི། ད་ལྟ་རང་སྡེའི་ལེའུ། ཚད་མ་གྲུབ་པའི་ལེའུ། མངོན་སུམ་གྱི་ལེའུ། གཞན་སྡེའི་ལེའུ་བྱས་བྱས་ལེའུ་བཞི་ཡོད་རེད། ཚད་མ་རྣམ་ངེས་ལ་ལེའུ་གསུམ། ད་ལྟ་མངོན་སུམ་དང་རང་སྡེ། གཞན་སྡེའི་ལེའུ་བྱས་བྱས། འོ་ལེའུ་གསུམ་གྱི་བདག་ཉིད་ཅན་རེད། གང་ལྟར་མདོར་བསྡུས་པ་ཡིན་ན། སྡེ་དགེ་བསྟན་འགྱུར་དཀར་ཆག་ནང་ལོགས་ལ་རྟོག་གེ་ཨ་ནི་རབ་ཏུ་བྱེད་པ་སྡེ་བདུན་འདི་མ་བྱུང་གསུང་ཡ་དེ་བྱས་ཙང་ཡང་འདི་ང་ཚོ་དཔྱད་པ་བྱེད་དགོས་གནས་ཚུལ་རབ་གཅིག་དེ་རེད། འོ་ལགས་སོ། ད་དེ་ནས་གསུང་ངོ་སྤྲོད་ཞུ་ཡག་གི་ས་བཅད་ཆ་པ་དེ། ལེགས་སྦྱར་སྐད་ནས་བོད་བསྒྱུར་ཞུ་རྒྱུ་ག་རེ་ཡོད་མེད་དེའི་སྐོར་དེ་རེད། ད་དེ་ལ་ཡང་དང་པོ་ལེགས་སྦྱར་གྱི་སྐད་ལ་ཡོད་ལ་ད་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་བསྒྱུར་མེད་པའི་ཨ་ནི་སློབ་དཔོན་ཆོས་གྲགས་ཀྱི་གསུང་ག་རེ་ག་རེ་ཡིན་མིན་དེ་རེད། དེ་ཡིན་དུས་ད་དང་པོ་དེ་ལ་ཡང་ལེགས་སྦྱར་ཡུལ་ལ་བོད་བསྒྱུར་མེད་པའི་བརྡ་སྤྲོད་ཀྱི་གཞུང་། ད་ལྟ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ད་ལྟ་སྒྲ་གཞུང་ཞེས་པ་རེད། སྒྲ་གཞུང་འདིའི་མཚན་ལ་ཡང་ཨ་ནི་གཟུགས་ལ་འཇུག་པ་ཟེར་ཡོད་རེད། གཟུགས་ལ་འཇུག་པ་ཟེར་ཡ་དེ་ད་ལྟ་གཙོ་བོ་ད་ལྟ་མིང་གི་ལེའུའི་སྐོར། ཨོ་དེ་འདྲས་སློབ་དཔོན་ཆོས་གྲགས་ཀྱིས་མཛད་ཚུལ་གསུངས་པ་དང་གཅིག་དེ་ནས་གཞུང་དེ་དེང་སང་ཨ་ནི་ཡོད་ཚུལ་གསུང་མཁན་དེ་འདྲས་ནང་བཞིན་བྱས་ནས་གང་ལྟར་གཟུགས་ལ་འཇུག་པའི་སྒྲ་གཞུང་དེ་ད་ལྟ་ལེགས་སྦྱར་སྐད་ལ་བཞུགས་ཡོད་པ་ཡིན་ནའི་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སྐད་དེ་ཚུར་ཨ་ནི་བསྒྱུར་མེད་པའམ་ཡང་ན་བསྒྱུར་རྒྱུར་ལུས་པའི་སློབ་དཔོན་ཆོས་གྲགས་ཀྱི་བསྟན་བཅོས་གཅིག་དེ་རེད། ཡིན་པ་ཡིན་ནའི་ད་ལྟ་གཟུགས་ལ་འཇུག་པ་ཟེར་ཡ་གི་གང་ལྟར་སྒྲ་གཞུང་འདི་སློབ་དཔོན་ཆོས་གྲགས་ཀྱིས་ད་དངོས་སུ་ལྗགས་རྩོམ་གནང་གི་གསུང་ཡིན་དང་མིན་ཡང་ང་ཚོ་དོགས་གཞི་ཡོད་པའི་དེ་འདྲའི་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་དེ་སློབ་དཔོན་ཆོས་གྲགས་ཀྱིས་བསྒྱུར་རྒྱུ་ཡིན་པ་ཡིན་ནའི་སློབ་དཔོན་ཆོས་གྲགས་ཀྱི་གསུང་ཡིན་དང་མིན་ང་ཚོ་ཐོག་མར་དཔྱད་པ་བྱེད་དགོས་པའི་གནས་ཚུལ་རབ་གཅིག་དེ་རེད། འོ་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ཡིག་ཐོག་ཕེབས་པ་ནང་བཞིན་རྒྱའི་སྐད་ནས་བོད་བསྒྱུར་ཞུ་རྒྱུ། ད་གོང་ལ་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་རྒྱུ་ག་རེ་ཡོད་པ་དེའི་ཆེད་དུ་གཅིག་མ་གཏོགས་ཡོད་མ་རེད། གཟུགས་ལ་འཇུག་པ་ཟེར་གྱི་སྒྲ་ཡི་བསྟན་བཅོས་དེ་བྱས། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་རྒྱ་ནག་གི་སྐད་ནས་བོད་སྐད་ཚུར་བསྒྱུར་རྒྱུ་ཡོད་པའི་སློབ་དཔོན་ཆོས་གྲགས་གསུང་ག་རེ་ཡོད་མེད་དེ་རེད། ད་དེ་ལས་དང་པོ་ཨ་ནི་གུང་ལོ་ཙཱ་བ་དགོངས་པ་རྒྱལ་པོས་མཛད་པའི་རྒྱ་ནག་ཆོས་འབྱུང་ནང་ལ་གསལ་བ་གཞི་བཞག་བྱས་ནས་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ལ། ད་གུང་ལོ་ཙཱ་བ་མགོན་པོ་སྐྱབས་མཆོག་ཅིག་སྤྱི་ལོའི་དུས་རབས་18པའི་ནང་ལ་བྱོན་པའི་བོད་ཀྱི་མཁས་པ་ཅིག་རེད། ད་ཁོང་གི་འཁྲུངས་འདས་ལོ་ཚིགས་འདི་རྙེད་ཀྱི་མི་འདུག་ཡིན་པ་ཡིན་ནའི་གང་ལྟར་གུང་ལོ་ཙཱ་བ་མགོན་པོ་སྐྱབས་ཀྱིས་མཛད་པའི་རྒྱ་ནག་ཆོས་འབྱུང་གི་ཁུངས་འདི་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་83ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་244ནང་ལོགས་ལ། ཨ་ནི་རྡོ་རྗེའི་ཉུང་བུ། མ་ཡ་བཏགས་མྱ་ཉུ་ང་ཉུང་ཕ་ཞབས་བུ་བྲིས་པ་དང་ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་སྙུང་ཕ་ཞབས་བུ་བྲིས་པ། འོ་དེ་འདྲའི་གཉིས་ཡོང་གི་འདུག་འོ་དེ་འདྲའི་གང་ལྟར་མདོར་བསྡུས་པ་ཡིན་ན་རྡོ་རྗེའི་ཉུང་བུའམ་ཡང་ན་རྡོ་རྗེའི་སྙུང་བུ་དེ་བལྟས་པ་ཡིན་ན་ས་ཉ་བཏགས་སྙ་སྙུ་ང་སྙུང་ཕ་ཞབས་བུ་དེ་མིན་འགྲོ་བསམ་གྱི་འདུག་དོན་དག་བསམ་བཏང་བ་ཡིན་ན། འོ་གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་ནག་ཆོས་འབྱུང་ནང་གསལ་བ་ཞེས་བྱ་བ་ཡིན་ན་རྡོ་རྗེའི་སྙུང་བུ་ཞེས་བྱ་བའི་བསྟན་བཅོས་དང་གང་ལྟར་དཔལ་ལྡན་ཆོས་གྲགས་ཀྱིས་མཛད་པ། ཨ་ནི་ལེགས་སྦྱར་སྐད་ནས་རྒྱ་ནག་སྐད་ལ་ཡང་ད་ལྟ་སློབ་དཔོན་དྷརྨ་དེ་བས་བསྒྱུར། འོ་དེ་ཡོད་ཅེས་གསུངས་ཤག་དེ་ཡི་གཙོ་བོ་བརྗོད་བྱ་དེ་གཏན་ཚིགས་ད་ལྟ་རྡོ་རྗེ་གཟེགས་མའམ་ཡང་ན་རྡོ་རྗེ་ཚེར་མ་མིན་འགྲོ་ཡིན་མིན་དེ་བརྟག་དཔྱད་བྱེད་དགོས་རེད། དེ་བོད་ལ་བསྒྱུར་ཡོད་མ་རེད། བོད་མ་མེད་གསུངས་ཞེས་ཡིག་ཆུང་ནང་དེ་བཀོད་ཤག་འོ་ད་དེ་གཅིག་རེད། ད་དེ་ནས་གཉིས་པ་དེ་ལ་ད་ལྟ་གོང་ལ་སྐུ་ངོ་སྐྱིད་པོ་མཛད་པའི་རྒྱ་ནག་ཆོས་འབྱུང་གཞན་དག་ཡང་ཤོག་གྲངས་ནས་བྱས་པ་གཅིག་གི་གཅིག་པ་རེད། འདིའི་ཆོས་ཚན་གཉིས་པ་དེ་ལ་ཡང་དཔལ་ཆོས་ཀྱི་གྲགས་པས་མཛད་པའི་བྱང་ཆུབ་ཀྱི་སེམས་ལ་སློབ་པའི་ཚུལ་རྒྱ་ཆེར་བཤད་པ་བམ་པོ་25་པ་ལོ་ཙཱ་བ་ཉི་མ་གྲགས་ཀྱིས་བསྒྱུར། དེའི་ས་ཆ་དེའི་ཡིག་ཆུང་གི་ནང་ལོགས་ལ་འདི་ཐེག་ཆེན་པ་རྣམས་ལ་ཉེ་བར་མཁོ་བ་ཐུན་མོང་མིན་པ་ཞིག་ཏུ་སྣང་། འདི་བོད་མ་མེད་གསུངས་བྱས། ག་ད་སློབ་དཔོན་ཆོས་གྲགས་ཀྱིས་མཛད་པ་ཨ་ནི་བསྟན་བཅོས་ཀྱི་མཚན་ལ་བྱང་ཆུབ་སེམས་ལ་སློབ་པའི་ཚུལ་རྒྱ་ཆེར་བཤད་པ་ཟེར་ཏེ་བརྗོད་བྱ་ནས་བྱས་པ་ཞིག་བསྟན་བཅོས་མཚན་ནང་ལ་གསལ་ཤག་ཨ་ནི་བསྟན་བཅོས་འདི་ལས་བམ་པོ་25་པ་ཡོད་པ་འདི་ཡི་ལོ་ཙཱ་བ་ཉི་མ་གྲགས་ཀྱིས་ལེགས་སྦྱར་སྐད་ནས་རྒྱ་ནག་སྐད་ལ་བསྒྱུར་བ། ཨ་ནི་འདི་ཡི་བོད་མ་མེད་གསུངས་ཞེས་བོད་སྐད་ཚུར་བསྒྱུར་མེད་གསུངས་པ། འོ་འདིའི་ཆོས་ཚན་ཁག་གཉིས་བྱས། ག་ད་དེའི་གཉིས་དེ། གོང་ལོ་ཙཱ་བ་སྒོ་མོ་རྒྱལ་པོས་མཛད་པའི་རྒྱ་ནག་ཆོས་འབྱུང་ནང་ལོགས་ལ་རྒྱ་ནག་ག་ས་ལེགས་སྦྱར་ནས་རྒྱ་ནག་སྐད་ལ་བསྒྱུར་ཡོད་པ་ཡིན་ནའི་རྒྱ་ནག་སྐད་ནས་བོད་སྐད་ལ་བསྒྱུར་མེད་པ། བོད་མ་མེད་གསུངས་ཞེས་ཡིག་ཆུང་ནང་གསལ་བ་ནང་བཞིན་བྱས་ཆོས་ཚན་ཁག་གཉིས་ཡོད་རེད། ད་དེ་ནས་སྡེ་ཚན་གཉིས་པ་དེ་ད་ལྟ་རྒྱ་ནག་གི་བསྟན་འགྱུར། ང་ཚོ་བོད་སྐད་ལ་བསྒྱུར་བའི་བསྟན་འགྱུར་ནང་བཞིན་བྱས་ལེགས་སྦྱར་སྐད་ནས་རྒྱ་ནག་སྐད་ལ་བསྒྱུར་བའི་རྒྱ་ནག་ཁོ་རང་ཚོའི་ཨེ་ན་བསྟན་འགྱུར་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་རྒྱ་ནག་གི་བསྟན་འགྱུར་ནང་ལ་བལྟས་པ་ཡིན་ན། ཡང་ཆོས་ཚན་གཅིག་དེ་ད་ལྟ་རྡོ་རྗེའི་ཁབ་ཟེར་ཡ་དེ་རེད། རྡོ་རྗེའི་ཁབ་ཟེར་ཡ་དེ་རྒྱ་ནག་གི་བསྟན་འགྱུར་ནང་ལ་གསལ་ཤག་ཡིན་པས་ནས་ད་ཅི་གོང་ལ་སོགས་མགོན་པོ་སྐྱབས་ཀྱིས་མཛད་པའི་ཨ་ནི་རྡོ་རྗེའི་སྙུང་བུའམ་ཡང་ན་རྡོ་རྗེའི་ཉུང་བུ་ཟེར་ཡ་དེ། ད་རྡོ་རྗེའི་ཁབ་གཉིས་ཕལ་ཆེར་ཆོས་ཚན་གཅིག་དང་ཐ་དད་གང་རེ་ཡིན། ད་དེ་ཚོ་ལ་ཡང་ང་ཚོ་དཔྱད་པ་བྱེད་དགོས་གནས་ཚུལ་གཅིག་ཡིན་ས་རེད། དེ་རྒྱ་ནག་གི་བསྟན་འགྱུར་ནང་ལོགས་ནས་ད་ལྟ་ཏི་332་ཨ་ནི་ཨང་ཀི་དེ་ལ་1642། འོ་ད་བསྟན་འགྱུར་གྱི་དཀར་ཆག་འདི་ནང་ལ་བཀོད་ཡོད་རེད། འོ་ད་འདི་ཡི་རྡོ་རྗེ་ཁབ་ཟེར་དེ་དང་། ཨ་ནི་རྡོ་རྗེའི་སྙུང་བུའམ་རྡོ་རྗེའི་ཉུང་བུ་འོ་ད་དེ་ཚོ་ཕལ་ཆེར་མཚན་བལྟས་པ་ཡིན་ན་ཕལ་ཆེར་བསྟན་བཅོས་གཅིག་ཡིན་པའི་བཟོ་ཞིག་འདུག་འོ་ད་འདི་དཔྱད་པ་བྱེད་དགོས་ཀྱི་གནས་ཚུལ་རབ་གཅིག་རེད། གང་ལྟར་མདོར་བསྡུས་པ་ན་གོང་ལ་ཞུས་པའི་ཆོས་ཚན་གསུམ་པོ་དེ་ལེགས་སྦྱར་སྐད་ནས་རྒྱ་ནག་སྐད་ལ་བསྒྱུར་ནས་རྒྱ་ནག་སྐད་ལ་བཞུགས་ཡོད་པ་ཡིན་ན་ང་ཚོ་བོད་སྐད་ལ་ཚུར་ཨ་ནི་བསྒྱུར་རྒྱུ་ཡོད་པའི་བསྟན་བཅོས་ཁག་གསུམ་ཡོད་པ་དེ་རེད། འོ་ལགས་སོ། ད་དེ་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སྡེ་ཚན་ཉ་པ་དེ་རེད། སློབ་དཔོན་ཆོས་གྲགས་ཀྱི་གསུང་ཚང་མ་རྙེད་པ་ཞེས་ཡིག་ཐོག་ཕུལ་བ་དེ་རེད། ད་སློབ་དཔོན་ཆོས་གྲགས་ཀྱི་གསུང་ལེགས་ཁ་ཚར་སློབ་དཔོན་ཆོས་གྲགས་རང་ཉིད་ཀྱིས་ལྗགས་རྩོམ་གནང་། དེ་ནས་ང་ཚོ་ད་སློབ་དཔོན་མཁན་གསུམ་གྱིས་ལེགས་སྦྱར་ནས་བོད་སྐད་ལ་ཚུར་བསྒྱུར། བོད་སྐད་ལ་བསྒྱུར་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡང་ད་ཁ་འཐོར་བསྡད་པའམ་ཡང་ན་ཉམས་ཟིན་པ། འོ་ད་དེ་འདྲ་གི་གང་ལྟར་བསྟན་བཅོས་ཀྱི་མཚན་རྙེད་ཀྱི་ཡོད་པ་ཡིན་ནའི་ཡང་ན་བསྟན་བཅོས་ད་ལྟ་ང་ཚོ་མ་རྙེད་པ། བསྟན་འགྱུར་ནང་ལ་མ་འཁོད་པ། བསྟན་འགྱུར་ནང་ལ་འཁོད་ཡོད་པ་ཡིན་ནའི་ཡང་ན་བསྟན་བཅོས་ཀྱི་མཛད་པོ་གཞན་དག་གི་མཚན་གསལ་བ་ལ་སོགས་པ་འོ་ད་དེའི་སྐོར་ག་རེ་ཡོད་མེད་དེ་ཡི་ངོ་སྤྲོད་ཞུ་གི་ཡིན། ད་འདི་ངོ་སྤྲོད་ཞུ་ཡ་ལ་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་རེད། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575ལོ་ལ་སྐུ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་དེ་སི་ཊེན་མེ་རི་དཔེ་སྐྲུན་ཁང་ནས་ད་ལྟ་86ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་2146གི་ནང་ལོགས་ལ། ཨ་ནི་དེ་འདྲ་ཅིག་འཁོད་ཤག་ད་དེའི་ནང་ལོགས་ལ་དང་པོ་སློབ་དཔོན་འདིས་མཛད་པའི་གསུངས་ཤག་སློབ་དཔོན་འདིས་ཟེར་གི་འདི་འདྲ་འཇུག་ས་འདི་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཨ་ནི་བསྟན་བཅོས་མཚོན་པ་ཡིན་ན། དཔལ་འཁོར་ལོ་སྡོམ་པའི་སྒྲུབ་ཐབས་ཅིག་ཀྱང་མཛད་ཡོད་གསུངས་ཤིང་གསུངས་ཤག་སློབ་དཔོན་ཆོས་གྲགས་ཀྱིས་ཨ་ནི་བདེ་མཆོག་གི་སྒྲུབ་ཐབས་ཅིག་མཛད་ཡོད་པ་དེ་འདྲ་གསུངས་འདུག་ཟེར། འོ་ད་བདེ་མཆོག་སྒྲུབ་ཐབས་འདི་ད་ལྟ་ང་ཚོ་རྙེད་ཡོད་མ་རེད། ད་དེ་ནས་ཆོས་ཚན་གཉིས་པ་དེ་རྡོ་རྗེ་སེམས་དཔའི་སྒྲུབ་ཐབས་ལཱུ་ཡི་པས་མཛད་པར་གྲགས་པ་འདི་ཡང་སློབ་དཔོན་དེས་མཛད་པ་ཡིན་གསུངས་ཞེས་གསུངས་ཤག་ད་དེ་ནས་ཆོས་ཚན་གཉིས་པ་དེ་ཡོངས་གྲགས་ང་ཚོ་གྲུབ་ཐོབ་80ནང་གི་སློབ་དཔོན་ལཱུ་ཡི་པའི་མཛད་བྱང་གསལ་བ་མཚན་ཁོང་གིས་མཛད་པར་གྲགས་པའི་ཨ་ནི་རྡོ་རྗེ་སེམས་དཔའི་སྒྲུབ་ཐབས་ཅིག་ཡོད་པ་དེ་སློབ་དཔོན་ཆོས་གྲགས་ཀྱིས་མཛད་པ་ཡིན་ཞེས། འོ་དེ་གསུངས་ཤག་ད་དེ་གཉིས་དེ་གང་ལྟར་སློབ་དཔོན་ཆོས་གྲགས་ཀྱིས་བརྩམས་པ་ཡིན་ནའི་ད་ལྟ་ཡང་ག་སོ་རེ་བསྟན་བཅོས་ཀྱི་མཛད་པའི་མཚན་གཞན་དག་འཁོད་པ། ཡང་ན་མ་རྙེད་པ་འོ་ད་དེའི་རིགས་ཀྱི་ག་རེ་ཡོད་པ་དེའི་རིགས། འོ་ལགས་སོ། ད་གང་ལྟར་མདོར་བསྡུས་པ་ཡིན་ན་འདི་ཡན་ཆད་དེ་སློབ་དཔོན་ཆོས་གྲགས་ཀྱི་ཨ་ནི་རྣམ་ཐར་དང་རྣམ་ཐར་གྱི་ཆེད་ལ་གདམས་སྐོར་དང་སྡོམ་སྐོར་གཉིས་དེ་སློབ་དཔོན་ཆོས་གྲགས་ཀྱི་ལྗགས་རྩོམ་ནང་ནས་ད་མཛད་པ་རྣམས་ནས་མཆོག་ཏུ་གྱུར་པ་གསུང་གི་མཛད་པ་རྨད་དུ་བྱུང་བའི་ལེགས་བཤད། འོ་ད་དེ་ཚོའི་ངོ་སྤྲོད་བཤད་ཡ་དེ་དང་པོ་ད་དང་པོ་གཉིས་ནང་ལ་ཆ་ཚང་ཞིག་ཞུས་ཟིན་པ་ཡིན། འོ་ལགས་སོ། ད་དེ་ཡན་ཆད་དེ་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཞུ་ཡ་གི་ཁྲོད་ནས། ད་ཐོག་མར་མགོན་པོ་ཀླུ་སྒྲུབ་ནས་བྱས་པ་ཅིག་གི་ད་སློབ་དཔོན་ཆོས་གྲགས་དང་པོ་དེ་ཡན་ཆད་དེ་པཎ་གྲུབ་12ཀྱི་རྣམ་ཐར་དང་ཁོ་རང་ཚོ་ལྗགས་རྩོམ་གནང་བའི་གསུང་གི་ངོ་སྤྲོད་དེ་ཡི་ཆ་ཚང་ཅིག་ཞུས་ཟིན་པས། ད་12ཞུས་ཟིན་པ་ཡིན། ད་ལྷག་མ་བདུན་ལྷག་བསྡད་ཡོད་རེད། དེ་འདི་སང་ཉིན་ནས་མར་མུ་མཐུད་ནས་ཞུ་ཆོག་ཞུ་བ་ཡིན། ཐུགས་རྗེ་ཆེ། གཏོང་སྒོ་དེ་མཚམས་བཞག་གི་ཡིན།